ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་8པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཧང་ཀོང་ནས་བསྟུད་མར་ངོ་རྒོལ་བྱུང་སྟེ། ཐེངས་འདིར་ངོ་རྒོལ་བ་རྣམས་ཀྱིས་ཧང་ཀོང་གི་གནམ་ཐང་ནས་ངོ་རྒོལ་བྱས་ནས། གནམ་ཐང་གི་རྒྱུན་ལྡན་ལས་ཀ་ལ་བར་ཆད་བཟོས་ཏེ། གནམ་གྲུ་འཕུར་སྐྱོད་མཚམས་འཇོག་བྱེད་དགོས་བྱུང་འདུག་ཧང་ཀོང་གི་དོགས་ཡོད་ཉེས་ཅན་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་མེད་པར་མ་བཟོས་པར་བརྟེན། དེང་སྐབས་གཟའ་སྤེན་པ་དང་ཉི་མ་ཆ་ཅན་ཧང་ཀོང་དུ་མི་མང་གིས་ངོ་རྒོལ་བྱེད་བཞིན་ཡོད་པ་ལྟར། ཁ་སང་ངོ་རྒོལ་བ་རྣམས་ཀྱིས་ངོ་རྒོལ་བྱས་ནས་ཉེན་རྟོག་པ་དང་གདོང་ཐུག་ཤོར་འདུག་བི་བི་སི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཐའེ་ཁོ་མེ་འཁོར་འབབ་ཚིགས་སུ་ཉེན་རྟོག་པས་ངོ་རྒོལ་བ་རྣམས་ས་སྟེང་དུ་ཡོང་དུ་མ་བཅུག་པར། ས་འོག་མེ་འཁོར་ནང་དུ་འགྲོ་སའི་གློག་སྐས་སྟེང་ནས་བཙན་གྱིས་ཕྱིར་བབ་ཏུ་བཅུག་པར་མ་ཟད། ཉེས་རྡུང་བཏང་ཡོད་པ་དང་། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རཱབ་ཡིས་ཉེན་རྟོག་པས་ཉེས་རྡུང་བཏང་བའི་ཐབས་བྱུས་དེ་ལ་རང་དབང་ལྡན་པའི་སྒོ་ནས་རྟོག་དཔྱོད་བྱེད་དགོས་པའི་འབོད་སྐུལ་བྱས་འདུག་ཅེས་གནས་ཚུལ་སྤེལ་འདུག་ཁ་སང་དང་དེ་རིང་གཉིས་ལ་ཚོད་དཔག་བྱས་པ་ཡིན་ན། མི་མང་5000ཙམ་ཧང་ཀོང་གི་གནམ་ཐང་དུ་ཡོང་ནས་ངོ་རྒོལ་བྱས་པར་བརྟེན། ཧང་ཀོང་ལ་ཡོང་མཁན་གྱི་གནམ་གྲུ་མ་གཏོགས། ཧང་ཀོང་ནས་འཕུར་འགྲོ་མཁན་གྱི་གནམ་གྲུ་ཚང་མ་མཚམས་འཇོག་བྱས་འདུག་ཧང་ཀོང་གནམ་ཐང་དེ་ནི་འཛམ་གླིང་གི་གནམ་ཐང་བྲེལ་བ་ཆེ་ཤོས་ཤིག་ཡིན་པ་དང་། ཡང་ངོ་རྒོལ་བ་རྣམས་ཀྱིས་ཆེད་དུ་རྒྱ་ནག་སྐམ་ས་ཆེན་མོའི་འགྲུལ་སྐྱོད་པ་རྣམས་ཧང་ཀོང་གི་གནས་ཚུལ་གོ་རྟོགས་སྤེལ་ཆེད་གནམ་ཐང་དུ་ངོ་རྒོལ་བྱས་པ་ཡིན་པ་འགྲེལ་བརྗོད་བྱས་འདུག་དེ་མ་གཏོགས་སྐམ་ས་ཆེན་མོ་ནས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་བཀག་སྡོམ་བྱས་ཡོད་པར་བརྟེན། མི་མང་པོ་ཞིག་གིས་ཧང་ཀོང་གི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པའི་གནས་ཚུལ་འགྲེལ་བཤད་བརྒྱབ་འདུག་ལྷོ་རྒྱ་ནག་ཤོག་པའི་ཚོགས་པར་གྱི་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། ཧང་ཀོང་གི་ངོ་རྒོལ་ལ་བརྟེན་ནས་གནམ་གྲུ་འཕུར་སྐྱོད་མཚམས་འཇོག་བྱས་དུས། པེ་ཅིན་ནས་ཧང་ཀོང་ལ་འགྲོ་མཁན་གྱི་རྒྱ་མི་ཆིན་ཟེར་བ་ཞིག་གིས་ཁོང་གི་གནམ་གྲུ་ཧང་ཀོང་ལ་འཕུར་མ་ཐུབ་པས། གཞི་ནས་ཧང་ཀོང་གི་གསར་འགྱུར་དེ་ཤེས་རྟོགས་ཐུབ་ཡོད་པའི་གནས་ཚུལ་སྤེལ་འདུག་གོང་ས་མཆོག་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་ན་ཡོད་པའི་མི་ན་ལི་ལ་ཆིབས་བསྒྱུར་བསྐྱངས་ནས། མངའ་རི་དགོན་པར་གསུང་བཤད་གནང་སྟེ། དེང་སང་གྲྭ་པ་བྱེད་མཁན་ཉུང་དུ་སོང་ནས་གྲྭ་རྒྱུན་ཇེ་ཉུང་དུ་འགྲོ་བཞིན་ཡོད་ན་ཡང་། སྐྱ་སེར་ཕོ་མོ་དབྱེ་བ་མེད་པར་ཆོས་སློབ་སྦྱོང་བྱས་ཏེ། ཆོས་ཀྱི་གནད་འགག་ཤེས་པ་ཡིན་ན་ཉམས་ལེན་བྱེད་ཤེས་པར་འགྱུར་བ་ཡིན་ཞེས་གསུངས་འདུག་ཅིག་གཞོན་སྐྱེས་ཚོ་ད་དེང་དུས་ཀྱི་ཤེས་ཡོན་དང་དེ་འདྲ་གི་ཐོག་ནས་འགྲོ་བསྡད་ཡ་ཞིག་མ་གཏོགས། སྤྱིར་བཏང་གྲྭ་རྒྱུན་ད་སྐོམ་རུ་སྐོམ་འགྲོ་གི་འདུག་བ། ད་ཡིན་ནའི་ཅིག་ཆོས་དད་ཡོད་མཁན། མི་སངས་རྒྱས་པའི་ཆོས་ལ་ཡང་དད་པ་ཡོད་མཁན། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་སློབ་སྦྱོང་བྱེད་ཡ་དང་། ཨ་ནི་སློབ་སྦྱོང་དང་འབྲེལ་ནས་ད་ག་ཚོད་ཡོད་ཀྱི་སློབ་སྦྱོང་གི་ཐོག་ནས་སངས་རྒྱས་པའི་ཆོས་ཀྱི་གནད་འགག་རུ་ཤེས་པ་ཡིན་ན། ཨ་ནི་ཁོ་ཉམས་ལེན་བྱེད་ཡ་དེ་ཡོང་བསྡད་ཀྱི་རེད་པ། སྤྱི་ཟླ་8པའི་ཚེས་13སྟེ་སང་ཉིན་ནས་ཚེས་15འི་བར་དུ་གོང་ས་མཆོག་གིས་བྱང་ཆུབ་སེམས་འགྲེལ་དང་བློ་སྦྱོང་ཚིག་བརྒྱད་མ་དང་ལག་ལེན་37མ། སྤྱན་རས་གཟིགས་ཀྱི་དབང་གནང་བ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཆར་ཁག་ཅིག་བསྐྱངས་འཆར་ཡོད་པ་རེད། ཨུ་རུ་སུའི་མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་བྱས་ཏེ། ཉེན་རྟོག་པས་མི་མང་པོ་འཛིན་བཟུང་བྱས་ཡོད་པར་མ་ཟད། གུ་གུལ་དྲ་རྒྱ་ཚོང་ལས་ཁང་ལ་ཁྲིམས་འགལ་ཡིན་པའི་ངོ་རྒོལ་དེ་དག་ཁྱབ་བསྒྲགས་བྱེད་རྒྱུར་མཚམས་འཇོག་བྱེད་དགོས་ཞེས་བཤད་ཡོད་པའི་གནས་ཚུལ་ཐོན་འདུག་གཟའ་སྤེན་པའི་ཉིན་མོ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་བྱས་པ་དེ་ནི་ཨུ་རུ་སུའི་ཆབ་སྲིད་ཁྲོད་དུ་ལོ་8ཀྱི་ནང་ལ་བྱུང་བའི་ངོ་རྒོལ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད་ཅེས་ངོ་རྒོལ་དེ་མིག་གིས་མཐོང་མཁན་རྣམས་ཀྱིས་ཚོད་དཔག་བྱས་འདུག་ཐེངས་འདིར་ངོ་རྒོལ་བྱེད་དོན་གཙོ་བོ་དེ་ནི་གྲོང་ཁྱེར་མོ་སི་ཀོའི་གྲོས་ཚོགས་འཐུས་མི་འོས་འདེམས་བྱེད་རྒྱུར་རང་དབང་ཡོད་པའི་སྒོ་ནས་འོས་མི་འདེམས་ཆོག་པའི་ཐོབ་ཐང་རྩོད་ཀྱིན་ཡོད་པ་རེད། ཡང་གུ་གུལ་ཚོང་ལས་ཁང་གིས་གཉེར་བཞིན་པའི་ཡུ་ཊུབ་དྲ་བརྙན་གྱི་དྲ་ཚིགས་སྟེང་དུ་ངོ་རྒོལ་བ་རྣམས་ཀྱིས་གཞི་རྒྱ་ཆེ་བའི་ངོ་རྒོལ་དེ་ཐད་གཏོང་གིས་ཁྱབ་བསྒྲགས་བྱས་འདུག་ཡང་ཨུ་རུ་སུའི་བརྡ་འཕྲིན་ལྷན་ཁང་ལ་ལྟ་རྟོག་བྱེད་མཁན་ཞིག་གིས་བཤད་པ་ཡིན་ན། བརྡ་འཕྲིན་ལྷན་ཁང་གིས་གུ་གུལ་ཚོང་ལས་ཁང་ལ་ཁྱབ་བསྒྲགས་དེ་འདྲ་བྱེད་དུ་བཅུག་ན་མི་ཆོག་ཅེས་བཤད་ཡོད་པའི་གནས་ཚུལ་སྤེལ་འདུག་ཡིན་ན་ཡང་ཨུ་རུ་སུ་ན་ཡོད་པའི་གུ་གུལ་ཚོང་ལས་ཁང་གི་མགྲིན་ཚབ་པས་དེ་ལ་ལན་འདེབས་གང་ཡང་བྱས་མི་འདུག་ཡང་སྲིད་འཛིན་ཕུའུ་ཏིན་དང་ཁོང་གི་སྲིད་གཞུང་གིས་གཞི་རྒྱ་ཆེ་བའི་ངོ་རྒོལ་དེ་དག་གི་སྐོར་ལ་ལན་འདེབས་གང་ཡང་བྱས་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐའེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པར་བྲིས་ཡོད་པ་དེ་ལ་ཐའེ་ཝན་གཞུང་དང་མི་མང་གིས་སྐྱོན་བརྗོད་དང་ངོ་རྒོལ་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་འཛམ་གླིང་གི་མཚན་མཐུན་གཉེན་སྒྲིག་ལ་ངོས་འཛིན་ཡོད་པའི་རྒྱལ་ཁབ་དང་ས་ཁུལ་ཁག་ཅིག་བཀོད་ཡོད་པའི་ཁྲོད་དུ། ཐའེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་བྱས་ཡོད་པར་བརྟེན། ཁ་སང་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་ཚོགས་སྡེ་ཁག་ལམ་ལོག་ཏུ་ཁྲིད་བཞིན་ཡོད་པའི་ནོར་འཁྲུལ་ངོས་ལེན་བྱེད་དགོས་ཞེས་བསྒྲགས་གཏམ་སྤེལ་འདུག་ཡང་ཕོ་མོ་འདྲ་མཉམ་གྱི་རང་དབང་རྩོད་པའི་ངོ་རྒོལ་བ་དང་། ལྷག་པར་དུ་ཐའེ་ཝན་གྱི་རང་བཙན་འཐབ་རྩོད་བྱེད་མཁན་མང་པོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་སྡེ་དེ་ལ་སྐྱོན་བརྗོད་ཤུགས་ཆེན་བྱས་འདུག་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ད་ལྟའི་ཆ་ལ་གནས་ཚུལ་དེའི་སྐོར་ལ་ལན་འདེབས་གང་ཡང་བྱས་མི་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།